ད་ད་ད། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་གཟུགས་པོ་ཡི་བཀྲུ་མི་གདོང་པ་ཡི་བཀྲུ་མི་ལས་ཀྱང་། དེ་ནས་སི་ཊེ་ཤན་འགྲོ་གི་ཡོད། གཅིག་ལ་ལེན་ག་འགྲོ་འདོད་ཧ་གི་ཡོད། འདྲ་གུ་ལེན་ག་འགྲོ་ཡོད་འདྲ་གུ། ཧི་རོ་ལེན་ག་འགྲོ་ཡོད། ཨ་ནི། དེ་རིང་གི་ཉིན་མོ་དེ་ག་ལ་ཅིག་ཏུ་ཁྱེད་རང་ཚོར་སྟོན་དགོས་ལོ། འདྲ་བོ་ཅིག་འདྲ་ན་མ་ཤེས། 11་ཕྱེད་ཀ་ལ་ཁོ་ཕ་གི་སླེབས་གོ་ར། ང་ད་ལྟ་ཆུ་ཚོད་11་རེད་ཤི་ར། ཇོ་ཇོ་འགྲོ་ན་མ་ཤེས། ཅི་ག་དེ་རིང་ང་ཚོ་འདིར་དོ་ཡ། གར་ས་དེ་རིང་ཉིན་མོ་འདི། ལེ་བར་ཌེ་ཡིན་གྱི་ལས་ར། ལས་ཀ་ཚང་གོང་སེར་དང་། སི་ཊེ་ཤན་འཚང་ཁ་ཡོད་ད་ཡོད་ཊེན་འདི་ཚོ་ཡོད་ག་ལེ་ག་ལེ་ཡོད་དེ་མང་རོགས་ཤིག་མང་ཅིག་འགོར་གི་འདུག་ཡ་ཡ་ནི་སྟོན་ཆེ་བ་ཆེ། ཇོ་གོ་ཇོ་འདྲེ་རེ་ཤི་ར་ང་ལས་དྲན་ཚར་ཁོ་མེ་སེ་ཇི་བཏང་། ཏན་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 ལས་ད་ད་སི་ཊེ་ཤན་གོ་ད་ལས་སོ། འདི་ནི་མ་ཁྲོ་གོ་ལྷག་ཡ་ཡིན་མ་གོ་འགྲོ་གོ་ལྷག་ཡ། ཀམ་དོ་བྲོས་ཇ། སི་ཊེ་ཤན་བར་དུ་ཇོ་གོ་ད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 ། འདི་ནི་ཕར་ཁྲོ་གོ་རེད། ཕར་མ་སྟོན་ཡ་ཅིག་ཕར་ཁྲོ་གོ་ལ་ད་ཅིག་ཡང་ལས་ཏེ་སི་ཊེ་ཤན་ལས་ས་ས། ནང་ལོགས་འགྲོ་རག་ཡོད། གེ་དེ་ཆོ་ཆོ་ལས་མེད་ད་ཕ་ཆོ་ཆོ་འགྲོ་ཡ་ད་གང་ཞིག་དེ་ཆོ་ཆོ་ལས་ལས་ཤིག་དེ་མ་གང་། ད་དེ་ནང་ལོགས་འགྲོ་དེ་མ་གང་། ད་ངོ་ད། ཊེན་ཆེན་པོ་ཆེན་པོ་ལས་ཚར་དེ། ཨོ་འདི་བཟོས་དེ་ཡོད་ས་ར། ཨོ་ཁེ། ད་ད། ད་དུང་ད་སི་ཊེ་ཤན་རེད་དེ་ཚང་མ། 11་16། ཨང་གི་དེ་ལིང་མ་ད་ཕ་ཆོ་ཆོ་ལས་ཡོད་རེད་ཤག་ཨེ་དེ་ལས་གོ། ལས་ཚར་ཤག Oh my god. ལས་ཚར་ཤག་བར་གོ་དེ་ཤག་ཡ། ནམ་གི་ཡ་འདྲ་གུ་འགྲོ་ལས་ཚར་ཤག་ད། ནས་ནམ་གི་ལས་སོ་ལེན་ཆེ་འགྲོ། ད་ལམ་སང་དུ་དུ་ལོ་རང་འཇགས་ལོ། ཨ་ནི་ཏི་ཅིག་ད་ལིབ་སི་ཊིག་ཅིག་བྱིན་པ་གདོང་པ་བཀྲུ་རེ་ཏི་ཅི་ར་ཡ། ད་དྲན་པ་བརྗེད་ཤག་རྣམ་རྒྱལ་མི་འདུག་རྒྱབ་ལ་བི་ཌིའོ་ནང་། རྣམ་རྒྱལ་ད་ལྟ་རང་ཕ་ངའི་རོགས་པ་གྲོགས་མོ་བརྗོད་ར་འོ་དེ་ག་ཅིག་ཅ་ལག་དེ་སྐྱ་ག་འགྲོ་སི་ར་སྙིང་རྗེ། འདི་ནི་ང་གཉིས་ལམ་ཁ་ཕྱེད་ཀ་ལ་ཐུག་ཨ་ནི་ངེད་ཀྱིས་དེ་རིང་རྣམ་རྒྱལ་ལ་སར་པ་རའི་ཛི་ལབ་བྱ། ཁོ་ང་རྟག་པར་ཁ་ལག་དང་མ་འདྲ་སྟོན་ནས་སར་པ་རའི་ཛི་བྱེད་དོ་ཡ། ད་ངེད་ཀྱིས་ཐོག་ནས་ཁོ་ལ་སར་པ་རའི་ཛི་ག་འགྲོ་སྟོན་དགོས་ན་བསམ་སི་ར། ཅ་ལག་ཚང་མ་ཁོ་ལ་ཡོད་རེད་ར་ཡ། མའི་ཅ་ལག་ནི་ཨ་མ་དེ་ལ་ཡོད་མ་རེད། པཱ་ལགས་དེ་ཡོད་མ་རེད། ནང་མི་དེ་ཡོད་མ་རེད། འདི་ནི་ང་ཚོ་སྤྲད་ཐུབ་མ་རེད། Much better ར་ནི་ངས་ཁོ་ལ་one good body massage ཅིག་སྤྲད་འོ་སོ་ཟེར་ར། ང་རང་ལ་ཁོ་ནི་མ་རེད། ད་མི་གཞན་པ་ལ་ཁོ་ནི། སོ་དེ་རིང་ང་ཚོ་བོད་པ་གི་མ་སཱཇ་ཐེ་ར་པིསི་ཅིག་ཡོད་རེད། ཨ་ནི་འོ་དེ་ཙལ་དྲན་མོ་ལག་པ་དེ་ར། ཡ་ཡི་ཏིས་བུ་དེ་ཚོ་ལ་ཤུགས་ཆེན་པོ་རོགས་ཅིག་ཡག་པོ་རོགས་ཅིག་འདུག་པྲེ་ཤར་དཔེ་ཡག་པོ་འདུག་ག་ཅིག་ལབ་ན། ང་ཡི་སྔས་མ་མ་སཱཇ་ཐེ་ར་པིསི་རེད་ར། བཊ་ང་བུ་མོ་ག་ལ་བྱེད་གོ་ར། ཨ་ནི་ང་པྲེ་ཤར་དེ་ཞེ་དྲག་ཡོད་མ་རེད་ར། ཨ་ནི་ད་ལྟ་སྐྱེ་དམན་དེ་ག་ཅིག་ལག་པ་ཅིག་ལོག་ར། ཡ་ཡི་དེ་འོ་དེ་ཁ་ཚ་ཉི་མ་ང་ཚ་ཅིག་མ་སཱཇ་ད་ཆའོ་གི་ད་མ་སཱཇ་བཏང་ཚར་རེད། ཨ་ནི་ང་ཚར་གཉིས་འགྲོ་ཚར་མོ་ཚར་ལ་གསུམ་འགྲོ་ཡ། ཚར་གཅིག་མགོ་གཅིག་པོ་གཅིག་ཚར་གཅིག་རྒྱབ་གཅིག་པོ་གཅིག་ཚར་གཅིག་རྐང་པ་གང་ཚར་ད་གཟུགས་པོ་གང་ཚར་བཏང་མ་མྱོང་ར། ད་དེ་རིང་འོ་དེ་བརྙན་པ་དེ་ངས་རྣམ་རྒྱལ་སྤྲད་ཕྱིན་པ། རྣམ་རྒྱལ་དང་ཨ་ནི་ངའི་རོགས་པ་གི་བོའི་ཕི་རེན་ཌི་དེ་ལས་རེད་ཤི་ར། ཁོ་གཉིས་ཆ་ཕུལ་བོ་ཌི་མ་སཱཇ་བརྙན་པ་ར། གཅིག་ངའི་ཐོན་ནི་གཅིག་མོ་མོ་ར་ཐོན་ནི་ར། ད་ང་བྲིས་མ་ད། ཨ་ནི་སོ་ད་ངས་ཁོ་ག་དེ་བི་ཌིའོ་བཏང་གོ། རྣམ་རྒྱལ། ད་ཇོ་ཇོ་ཤོད་ད། ལག་པ་ད། ཤོད་ད་ལས་ཇོ་ཨ་ནི་མ་ཆ་ཁོ་ཤེས་ད་ཤེས་མ་སཱཇ་ད་ཡ་ལ་ཤེས་ད་ཇོ། ཨ་ནི། ཇོ་གོ་ད། རྣམ་རྒྱལ་ཤེས་ད། ག་ཤེས་གོ་རེད། མི་དང་མི་ཐུག་གོ་མི་དང་མི་ཐུག་གོ་ད་མི་དང་གདོང་འདྲེ་འགྲོ་གོ་མ་རེད་ད། རེད་ད། མ་རེད། ད་གོ་མ་སཱཇ་ད་ཡ་རེད་དེ་རིང་། ཨ་ནི་ངའི་ཐོག་ནས་བརྙན་པར་ར་རྣམ་རྒྱལ་ལ། རེད་མོ་ཁ་སང་མ་འདི་མོ་ལ་མོ་གི་ཁ་ལོ་བོར་ཡང་གཅིག་གྲོགས་ལ་རེད་ཡང་ངའི་གྲོགས་མེད་ལ་ཡིན་པ། ད་དེ་རིང་མོ་ང་ཡར་སླེབས་རོགས། རྣམ་རྒྱལ་དཀའ་ལས་ཁག་ཏུ་དྲན་ཡིན་ཟེར་ར། གཅིག་རང་འདི་འུ་ལེན་བྱ་བྱ་ཡང་། ཨོ་ཁེ། ད་དེ་རིང་རྣམ་རྒྱལ་གྱི་ཚོར་བ་ལྟ་བ་ག་འདྲའི་འདྲ་ཅིག་ལ། མ་སཱཇ་བཏང་ཚར་གི་ར་མ་དོན་སྟོན་གོ་ལོ་གདོང་པ། ད་ལྟ་ལྟ་ད། ད་ལྟ་ལྟ་ད། ཨེ་ཕྱི་རོ་དུ་དུ་ཨ་མ་སྙིང་སང་བྱེད་ལ་ཁ་བྱེད་ད་ཨེག་ཊིང་ད་ལྟ་བྱེད་ད། སྙིང་སང་བྱེད་ས་ད། ཡ་ཡ་སྟོན་གོ། ཨོ་ད་ཛུ་བ་ད་ད་དེ་ཧ་ཕེ་རེ་ཤ། ཀོ་རོ་ན་ག་ཅིག་དེ་ཚོ་ད་ད་ཅིག་ཀོ་རོ་ན་ག་ཅིག་ང་ཚོ་ཁ་རེ་བྱེད་འོ་དེ་གི་ཧ་ཕེ་རེ་ཤ་ད་ཁོ་དེ་གོན་ཨ་ཚོ་ཁར་སྐེ། ད་དེ་གོན་རེ་ཤ་ཨ་འདི་ཅིག་ལ་ཁ་ཕར་ལོ་ཨ་འདི་དེ་རེ་ཤ་ཨ་ར་ངི་སྐེ་པ། ད་ས་ས་ཅི་མ་ཤི། གི་འདུག་ཨ། བེད་ཁོ་ར་འདི་རེད་ཤག་ཀ་ཤ་ལ་འོ་རེད། དུས་རྒྱུན་འདི་ན་ཡི་དོ་ཨ་ཆུ། ན་ཆི་རེད་མི་འདུག་ཨ་ཡ་ཡ། བྱས་ཙང་ང་ཚོ་བོད་པ་བོད་འདྲ་རེད་ཆེ། ཨོ་ཡ། C'est bien. ད་ཁོང་ཚོ་གཉིས་ཆ་ལ་མ་སཱཇ་བཏང་བསྡད་ཤག་ར། ཨ་ནི་ང་ཚོ་སྐད་རྒྱག་མི་འདུག་ཨ་ནི་སྐད་ཆེན་པོ་མ་རྒྱག་པ་བྱས། ཁུ་སིམ་ཕྱིན་བསྡད་བསྡད་ཡིན་པ། ཨ་ནི་ཁོང་ཚོ་གཉིས་ཀྱིས་མ་སཱཇ་ཚར་ཚར་བ་དང་ཨ་ནི་ཁོ་རང་གཉིས་ཀྱི་རི་བིའུ་དེ་བལྟས་བ་ག་འདྲས་འདུག་ད་ལྟ་ཁོང་ཚོ་གིས་མ་སཱཇ་བཏང་འདུག་འདུག་རྣམ་རྒྱལ་གྱི་ཅིག་རྒྱབ་དེ་ཚོ་ཡོད་དུས་འདུག་ལ་ད་ང་ཚོ་ཅིག་ཡོད་རེད། ད་མ་སཱཇ་བྱེད་འདུག་འདུག་ར། ཨ་ནི་ང་ཚོ་འདི་ག་རིག་ག་རིག་འདུག་ལི་ཡོད་ཁོ་ལ་ག་རིག་ག་རིག་འདུག་བས་མི་འདུག་ལ། It means གཟུགས་པོ་ལ་ཊེན་ཤན་དང་ཅིག་ལས་བྱེད་ཡོད་ཡོད་མང་པོ་ཡོད་ར་ཧ་གི་ཨ། འདི་ག་རྡོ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 ག་ཆགས་ཀྱི་ཡོད་རེད། འོ་དེ་མ་གཏོར་གྱི་རེད། རྡོག་རྡོག་དེ་འདྲས་ཅིག་གཏོར་གྱི་རེད་ར། ཨ་ནི་འོ་དེ་གཏོར་ནས་ཤེས་མི་ཤེས། ད་པི་ལེན་མ་ཆགས་པ་དུ་ཁོ་ཚོ་མ་སཱཇ་བཏང་འདུག་ར་གི། ད་དེ་ནའུ་ཡོད་ར། ཁ་ཅིག་ན་རྣམ་རྒྱལ་པས་རྒྱུ་རིང་པོ་ཅན་ལའིབ་བཏང་གོ་ར། རྒྱུ་རིང་པོ་ཡིན་སྙིང་རྗེ་ལའིབ་བཏང་གོ་ར་ལ། མ་སཱཇ་བཏང་གོ་ར་ཡ་སོ། ཨ་ནི་དཔེ་ཤེས་ན་ཚོ་འདུག་ལ་སྐོ་ཅི་ར། གཏོར་དེ་ཤོ་ཨ་ར་ཨ་ར་ཨ་ར་ལ་དེ་ཤོ། འདྲེ་ན་གོ་ཡི་གིར། ཡ་ཡ་ད་ང་ལྷོད་ལྷོད་ཕྱིན་དེ་དེ་ཡིན་པ། ང་ཚོ་ལ་ཆ་སྤྲད་ས་དེ། ཆ་སྟངས་གཅིག་དེ་ཀ་ཅུ་པ་དམ་དེ་ད་ང་རང་གཉིས་དེ་དེ་དེ་ཡོད། ད་རྐང་པ་ལས་སོ། ད་རྐང་པ་མ་སཱཇ་བཏང་ཡ་རེད་ཤག་ཨོ། ཁྱོད་ལམ་ཡ་སི་ཁྱོད་ཁ་ཚུར་ལོ་ད། ཁྱོད་ཚུར་ཤོད་ད། ཚུར་མ་ཤོད་ད། དེ་ལ་ཤོད་ད་རྣམ་རྒྱལ། ཡ། ཨ་ནི་ད་དེ་རིང་མ་སཱཇ་དེ་སྐྱིད་པོ་བྱུང་ས། སྐྱིད་པོ་བྱུང་ས། རྒྱབ་ལོགས་དེ་སྐད་ཆ་ཞིག་དྲིས། རྒྱབ་ལོགས་དེ་སྐད་ཆ་ཞིག་རྒྱབ་ལོགས་དེ་བི་ཌིའོ་ནང་བཟོས་མེད་ལ། ད་ཚུར་ཕ་ཚུར་ཤོད་ཁྱོད་རང་གི་མི་ལི། ད་ང་ཚོ་ར་ད་ཚར་ཚར་རེད་ར། ད་དེ་རིང་གི་གུཌ་ནིའུ་སི་ལབ་ར། རྣམ་རྒྱལ་ང་གཉིས་ཐུག་ནི། ལོ་ག་ཚོད་འགྲོ་གི་རེད། ལོ་གཅིག་འགྲོ་འགྲོ་ཡོད་ད། འགྲོ་འགྲོ་ཡོད་ད། ལོ་གཅིག་རེད་ད། སྤྱི་ཟླ་5་པ་ར། སྤྱི་ཟླ་5་པ་ད། སྤྱི་ཟླ་5་པ་ནང་ང་དུས་ཚོད་མེད་ཨ་ནི། རེད། ཨ་འདི་ཅོལ་ཁོ་ཟང་ལས་ཀ་བྱེད་ག་འགྲོ་གི་ར་ཕྱི་ལོགས་ལ། ང་གཉིས་དུས་ཚོད་རག་མ་ར་བི་ཌིའོ་བཟོས་ལ་ཨ་ནི་ད་ལྟ་ནི་བཟོས་བཞག་རེད། ཨ་ནི་དེ་རིང་ང་གཉིས་ཀ་ཅིག་ལོ་གཅིག་ཚང་རེད། ཨ་ནི་1་ཡར་ག་རེ། ཨ་མོ། ཨེ་ནི་ཝར་སི་རི། ག་རེ། ཨེ་ནི་ཝར་སི་རི། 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 སོ་ད་ལོ་གཅིག་དེ་ལངས་ད་གང་ཤེས་མི་འདུག་ད་ལོ་ད་སྐད་ཆ་ག་རེ་ལས། ད་སྐད་ཆ་ལས་མེད། ད་དེ་རིང་དགོང་དག་པར་ཊི་ཞིག་འགྲོ་ཡ་རེད་ཟེར། གང་ཤེས། ཁ་ལག་ཟ་ག་ཞིམ་པོ་ཞིག་ཡིན་ཟེར་ཅི་ཤེས། ག་བ་ཁྲིད་དུ་ཡིན། དེ་ང་ཚོ་ཁ་ལག་ཞིམ་པོ་ཅིག་ཟ་འགྲོ་ལེན་པ། ཨ་ནི་སྦྱིན་བདག་དེ་རིང་རྣམ་རྒྱལ་རེད། ད་དེ་རིང་ང་ཡིན་འདྲ་བྱས་ར་ཡང་ཁ། བཀའ་དྲིན་བྱས་མ་རེད་ཀྱེ། ཕྱེད་ཀ་ཁྱོད་དེར་ཕྱེད་ཀ་ང་དེར་ལོ། ལོ། ད་ལས་སོ་ཁ་ལག་ཟ་ས་དེ་ལ་ད་དེ་ཟེར་ད་ང་ཚོ། ད་དེ་རིང་ལའིན་ད་ཨོ་མའི་གོཌ་ལའིན་ཡོད་རིང་པོ། ད་འདྲ་གུ་རེ་ཌི་ར། ང་ཚོ་ཟ་ཁང་འདི་ད་དེ་རིང་ག་ཚོད་ཟ་ཐུབ་ཐུབ་ཟེར་ད་ལྟ་བ་ག་ཚོད་ཟ་ཡིན། ད་དེ་ལས་སུ་པི་ལ་ནེཊ་ཝོག་ལ་ད་དེ་རིང་རྣམ་རྒྱལ་གྱི་ཕརསི་ཊའིམ་རེད། ད་དེ་རིང་རྣམ་རྒྱལ་ག་ཚོད་ཟ་གི་འདུག་སྟོན་གོ་ཨ། ཁྱོད་ཚོ་ང་ད་ཟ་ས་ཉིད་མཐོང་ཚར་ར་ཁྱོད་ཚོ། ད་དེ་ཤ་མེད་ཟ་ན་ཤ་མེད་དཔེ་ཡག་པོ་འདུག་ད་རྣམ་རྒྱལ་ལ་ནི་དེ་ཕུལ་ཤ་མེད་ད་སྐར་མ་གཅིག་གོ་ཨ་རྣམ་རྒྱལ་འོ་དེ། ཨང་པས། ད་དེ་རིང་གི་ཁ་ལག་ད་ང་ནི་ཞེ་དྲག་ཟ་མེད་ཨ། འདི་མ་ཤི་མེད། ང་ནི་ཉུང་ཤོས་ཟ་མཁན་གྲངས་རེད་ཤག་ད་རྣམ་རྒྱལ་གྱི་བར་གཉིས་པ་བར་གཉིས་པ། ད་དེ་ཁོ་བར་ཞེ་ན་ཚ་དེར་འདུག་གས། ཨ་ཀྱེ་ཞེ་དྲག་མི་འདུག་ཨ་ངའི་བར་གཉིས་པ། ད་གསུམ་པ་ཡོད་རེད། ད་བཞི་པ་ཡོད་རེད། ལྔ་པ་ཡོད་རེད། ཨོ་ད་ང་ཚོ་དེ་ད་ང་ཚོ་ཌེ་ཛར་འདིར་ད། དེ་སྐོ་ཌེ་ཛར་དེ། དེ་དང་པོ་ད། ཨོ་ཡ་ད་ངའི་པ་ཝར་བེང་། ད་དེ་བཞི་པ། ད་ཁོ་ཚོ་གཉིས་ལྟར་ཚ་ཤག་ད་མོན་དེ། ཧང་འགྲོ་ཁི་ཅི་རི་འགྲོ་ཟ་དེ་ཤག་ངས་དེ་ལེན་ད་ད་དེ་གཉེན་པོར་འགྲོ་སྙིང་རྗེ་མོ་བྱེད་དོ་ཀྱ་ཀྱ་ཚོགས་བྱེད་དོ། གཉེན་པོར་བཙིར་ན་ང་ཚོ་སྣ་དོན་འགྲོ་བྱེད་འདི་ཡོད་འགྲོ་དེ་དེ། གཉོར་ན་ད། གང་དེ་འདྲ་ཡག་གི་ཁྱེད་ཚོ་ལ་བསྟན་བྱེད་དོ། ཀྱ་ཀྱ་ཙོག་ཅིག་འདུག་ཤེས་དོ་ཉེ་ཁྲེ། ཉན་པ་ཡི་དེ་ག་ཅིན་བཟོས་ཀྱི་ཡོད་ན་དོ་ཉེ། ག་རེ་དེ། འདི། ད་འདི་ང་གཉིས་ཀ་ཞིག་ད་ཐུག་ནས་ལོ་གཅིག་འཁོར་བའི་གི་ད་རྟེན་འབྲེལ་གྱི་ཚུལ་དུ་རོ། དེ་ང་གཉིས་ལ་དེ་རིང་སར་པ་རའི་སི་ནོར་འཛོམས་ཀྱིས་ང་གཉིས་ལ་ཡ་ཀེག་ཆུང་ཆུང་ཞིག་ཉོས་འདུག་དེ་ང་ཚོ་ནོར་ ང་ཚོ་ད་དངོས་གནས་བྱས་ན་ཁ་ལག་ནོར་འཛོམས་ང་ཚོ་མཉམ་དུ་ཕྱི་ལོགས་འགྲོ་ཁ་ལག་ཞིམ་པོ་ཅིག་ཟ། ནང་ལེ་ཛི་ཡིན་པ་ཡ། ཨ་ནི་ཏག་ཏག་ནོར་འཛོམས་ཡོད། ཁོ་རང་གཉིས་ཧི་རོ་ནི། ཁོ་རང་གཉིས་གཅིག་ཉོས་ཁྱེར་ལས་སོ་ང་གཉིས་ལ། ང་ཚོ་ཧ་ཡི་ཁོ་མ་ཁོ་ཚོ་ལས་ཀ་ཡོད་ལ་ས་ཡ་ཕྱི་ལོགས་འགྲོ་ར་ལ་ས་ལ་དེ་ཉོས་ལེ་ཤི། ནོར་འཛོམས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ངའི་བུ་མོ་རོ། ངའི་བུ་མོ་ར། ད་དེ་ཨོ་ཁེ། ཁྱོད་མེ་དེ་ཡག་པར་ད། ད་ནམ་རྒྱུན་ང་གཉིས་ཐུག་ནི་ར་ལོ་གཅིག་ཏག་ཏག་འཁོར་འཁོར་ད། ར། ད་མཉམ་དུ་ཐུག་པའི་ར་ནམ་རྒྱུན། ཁྱོད་གཅིག་པུ་ཐུག་ན་ཁྱོད་གཅིག་པུ་ཐུག་ང་གཉིས་མཉམ་དུ་ལོ་གཅིག་ཐུག་རྒྱུ་རེད་ལ་ང་གཅིག་པུ་ཐུག་ན་བྲེལ་བ་བོར་མི་འདུག་ཁྱེད་ཤེས་ལ་ཨོ་ཁེ། ཝན་ཊུ་ལག་པ་གཉིས་ཆ་གིས་དེ་ནི། ཤུགས་ཆེན་པོ་དུ་འདུག་མ་ཤི། གང་ཐུག་ག་རེ་ཌི་ར། ཝན་ཊུ་ཐི་རི། དང་པོ་ཕུ་ལ་འོ་ར་ནམ་གེ། ཕུ། མཉམ་དུ་ལ། ཕུ་ལ། ཕུ་མ་ན་མ་ཡི། མཉམ་དུ་ཕུ་ཡི། ཝན་ཊུ་ཐི་རི། སྨོན་ལམ་རྒྱག་ཡིན་པས། སྨོན་ལམ། སྨོན་ལམ་ད་རྒྱབ་ཚར། དང་པོ་ནས་སེམས་པ་གཏིང་ནས་རྒྱབ་ཚར། ང་རང་རང་ག་ཅིག་རེད། ང་རང་ང་རང་ཨོ་ཁེ་ད་ང་གཉིས་ཀེག་གཏུབ་ཡིན་ལོ། གཏུབ་ད། གཏུབ་ད་ལེ། ཁྱོད་གཏུབ་བཅུག་མི་འདུག་ཁྱོད། ཨོ་ཁེ། ཝའོ། ཨོ་ཁེ། ངས་གཏུབ་དགོས་དྲན་སོང་། མོ་རང་གཏུབ་ཤེས་མ་སོང་ཡག་པོ། དེ་འདྲ་རེད་ནམ་གེ། ལྷ་ལ་ཕུལ་ཡར་དང་པོ་དེ། ད་ལ་ལ་ཅི་ལོ་སོང་མ་རེད། ཡ་ད་ཡར་ལངས་ཁྱོད་ལོ་ཁྱོད། ཨ་ནི་ད་དེ་ཀུ་པར་ག་ལ་ཆེ་ར། ཨ་མོ་ཀུ་པར་ལ་ཕུལ་ཚར་སོང་ཡ། ད་དེ་སྐོ། ཨེ་འདྲ་ཆེ་ར་ནམ་གེ། ཨེ་འདྲ་མ་རེད། སྐར་མ་གཅིག་གོ། ཕ་ཁྱོད་ད་ཏིས་ཀུ་དེ་ཏིས་ཀུ་ཤིང་མི་འདུག་ཀེག་གཏུབ་སྟངས་ད། གྲི་གོ་ཆེ་གི་དོ་དེ་རེད། ད་དང་པོ་ངས་སྤྲད་འོ་ལོ་ནམ་གེ་ལ། ཁྱོད་སྤྲད་ང་ལ། ཁྱོད་སྤྲད་ན་སུ་སྤྲད་ན་སྤྲད། ཤིན་ཏུ་ལེ། ང་ཚོ་སྤྲད་མེད། ཁོ་རང་ཟ་ར་གྲོགས་རྒྱག་རྒྱག་ཚ། སྤྲད་སོང་། འོ་དེ་བཙུགས། པོ་ར་མ་ཟ་མ་ཞིག་ད་ཡང་། འཛོམས་ལ་འདི་འདི་སྤྲད། གོ་དེ་གོ། ཨ་རོ་ར། ད་ད། ད་དེ་ནོར་འཛོམས་ལ་སྤྲད། མཉམ་གྱི་ལག་པ་དེ་མཉམ་དུ། ཨ་མ་ཞེ་ན་ཚ་ལ་ཤི་དང་། བྱིའུ་འགྲོ་ཟ་ཟ་ཡ། ཨ་ནི་ད་དེ་དེ་ཅིག་འདུག་ར་འདི། ང་ཚོ་གི་བི་ཝར་ཚང་མ་ལ་ཡིན་ད་ལོ། ད་ཁྱོད་རང་ཚོ་ཁ་ལ་ར་ཡ་གི་ལ་བྲོ་བ་བཟོ་ཡ་ལ། ཁྱོད་རང་ཚོ་ཕར་འགྲོ་བེ་ཀ་རི་ག་བ་འདུག་ཁྱོད་རང་ཚོ་ནང་ཡོད་ཡོད་ལ། འོ་དེར་འགྲོ་ཀེག་ཉོས། ཨ་ནི་འདི་བི་ཌིའོ་འདི་ལྟ་གི་དེ་མཉམ་དུ་ཟ་མ་ཤི། ད་མཉམ་དུ་ཟ་ཡར་དེ་ལོ་རྣམ་གེ། ཨོ་ཁེ་ད་ང་ཚོ་མི་མང་མཉམ་དུ་ཟ་སྐོར་ད། ཡིན་ད། ཁྱོད་རང་ཚོ་ཚང་མ་ཨ་ཆི་ཡ། ང་ཚོ་ལ་ནི། ཨེ་ཟས་ང་ཚོ་ཟ་བ་ཡང་ཁྱོད་ཚོ་ཟ་རུ་འགྲོ་ར་སྒུག་བསྡད་ན། ཞིམ་པོ་ད་གལ་སྲིད་ཞིམ་པོ་མེད་ན་ཁྱོད་རང་བེ་ཀ་རི་ནོར་རེ་ཡག་ཟ་རྒྱུ་ལོ། བཱའི་བཱའི།